ད་རེས་ཉེ་ཆར་ཕྱི་ཟླ་12་ཀྱི་ཚེས་27་རེས་གཟའ་ཉི་མའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་སྒོར་དུང་ཕྱུར་900་ལྷག་ཙམ་ཞིག་གནས་པའི་ཏོག་དབྱིབས་ནད་རིམས་ངལ་སེལ་གྱི་རོགས་དངུལ་གྱི་ཁྲིམས་འཆར་དང་། དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་འཆར་དེར་མཚན་རྟགས་བཀོད་གནང་བའི་ཐོག་ནས། ཨ་མི་རི་ཀའི་ནང་ལ་མི་མང་ས་ཡ་མང་པོ་འཚོ་རྟེན་ལས་ཀ་ཤོར་བ་རྣམས་ལ་དགོས་ངེས་ཀྱི་རོགས་དངུལ་ཐོབ་རྒྱུ་དང་། ཨ་མི་རི་ཀའི་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞིའི་འོག་ལ་དབུས་གཞུང་གི་ལས་ཁུངས་ཁག་ལས་མཚམས་འཇོག་མི་དགོས་པ་སོགས་ཀྱི་དགེ་མཚན་ཆེན་པོ་བྱུང་ཡོད་པ་རེད། གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱིས་ཏོག་དབྱིབས་ངལ་སེལ་དང་དབུས་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིར་སྲིད་འཛིན་གྱི་མཚན་རྟགས་ཀྱི་ཆེད་དུ་སྙན་འབུལ་ཞུས་ཡོད་ཀྱང་། སྲིད་འཛིན་ཌོ་ནལ་ཊམ་གྱིས་དཀའ་སྡུག་འཕྲད་བཞིན་པའི་མི་མང་ཚོ་ལ་ཏོག་དབྱིབས་ངལ་སེལ་གྱི་རོགས་དངུལ་དེ་ཨ་སྒོར་600་ཐམ་པའི་ཚད་གཞི་འདི་ནི་དགོད་བྲོའི་གནས་ཚུལ་ཞིག་རེད་ཅེས་སྐྱོན་བརྗོད་གནང་སྟེ། མི་མང་ལ་རོགས་དངུལ་དེ་དག་ཨ་སྒོར་2000་ཀྱི་བར་དུ་མང་དུ་གཏོང་དགོས་ལུགས་གསུངས་ཏེ། ཁྲིམས་འཆར་དེ་ལ་མཚན་རྟགས་བཀོད་མེད་པ་རེད། འོན་ཀྱང་རེས་གཟའ་ཉི་མའི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱིས་ཁྲིམས་འཆར་དེ་ལ་མཚན་རྟགས་བཀོད་གནང་བ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་དེ་སྔོན་ནས་མི་མང་རྣམས་ལ་ཨ་སྒོར་2000་རེ་སྤྲོད་རྒྱུའི་གྲོས་གཞི་འདི་ལ་རྒྱབ་སྐྱོར་གནང་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོར་གྲོས་ཚོགས་འོག་མ་རྒྱས་འཛོམས་ཀྱིས་མི་མང་ལ་ཨ་སྒོར་2000་ཀྱི་ཁྲིམས་འཆར་འདི་ལ་མང་མོས་རྒྱབ་སྐྱོར་གྱིས་གཏན་འབེབས་གནང་བ་མ་ཟད། ཨ་སྒོར་ཐེར་འབུམ་740་གནས་པའི་ཨ་མི་རི་ཀའི་རྒྱལ་སྲུང་ཁྲིམས་འཆར་དེར་ཡང་གྲོས་ཚོགས་ཀྱི་འཐུས་མི་གསུམ་ཆ་གཉིས་ལྷག་གིས་མང་མོས་རྒྱབ་སྐྱོར་གནང་བའི་རྐྱེན་གྱིས། སྲིད་འཛིན་གྱིས་དམིགས་བསལ་སྐུ་དབང་གི་ཐོག་ནས་གྲོས་ཆོད་དེ་ཕྱིར་སློག་གཏོང་ཐབས་དཀའ་བར་གྱུར་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར་བྱས་པ་ཡིན་ན། གྲོས་ཚོགས་གོང་མས་ཀྱང་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཁྲིམས་འཆར་འདིའི་ཐོག་ལ་འོས་བསྡུ་གནང་འཆར་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་མང་མོས་རྒྱབ་སྐྱོར་དང་སྲིད་འཛིན་ཌོ་ནལ་ཊམ་གྱིས་མཚན་རྟགས་བཀོད་པའི་ཨ་མི་རི་ཀའི་གཞུང་གི་སྔོན་རྩིས་འགྲོ་གྲོན་འཆར་གཞིའི་ཁྲིམས་གཞི་འདིའི་ཁོངས་སུ། 2020་ཐམ་པའི་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཡང་ཁྲིམས་ཡིག་ཏུ་གཏན་འབེབས་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱིས་ཁྲིམས་ཡིག་འདི་ནི་ཨ་མི་རི་ཀའི་གཞུང་གིས་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཁས་ལེན་བསྐྱར་བརྗོད་གནང་བའི་ལོ་རྒྱུས་རང་བཞིན་ལྡན་པ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། འདི་ལོ་2020་ཐམ་པའི་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདི་ནི་2002་ཀྱི་ལོ་ལ་གཏན་འབེབས་གནང་བའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདིའི་ནང་དོན་ལ་ཁ་སྣོན་དང་ཁྲིམས་གཞིར་རྒྱབ་སྐྱོར་བསྐྱར་བརྗོད་གནང་བ་ཞིག་ཡིན་པ་རེད། འདི་ལོའི་ཁྲིམས་ཡིག་འདིའི་ནང་དོན་གལ་ཆེན་ཁག་གི་ཁོངས་སུ་ཨ་མི་རི་ཀའི་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་གཙོས་པའི་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་ཞུ་ཕྱོགས་དེ་ནི་སྔར་རྒྱུན་ལམ་སྲོལ་ལྟར་རྒྱུན་འཛིན་བྱེད་དགོས་པ་དང་། འདིའི་ཐོག་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཚུལ་དེར་ཨ་མི་རི་ཀས་ངོས་ལེན་བྱེད་རྒྱུ་མིན་པའི་ལངས་ཕྱོགས་དེ་བསྐྱར་བརྗོད་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2011་གི་ཕྱི་ཟླ་9་པའི་ཚེས་24་ཉིན་མོ་སྐུའི་ཡང་སྲིད་ཕེབས་ཕྱོགས་དང་ངོས་འཛིན་ཞུ་ཕྱོགས་སོགས་ཀྱི་ཐོག་ལ་དགོངས་གཞིའི་བརྒྱུད་རིམ་ཆ་ཚང་བ་ཞིག་གསལ་སྟོན་གནང་བ་འདི་ལ་ཨ་མི་རི་ཀའི་གཞུང་གིས་ངོས་འཛིན་བྱ་རྒྱུ་ཡིན་པ་སོགས་ཀྱི་གནད་དོན་ཞིབ་ཕྲ་ཞིག་འཁོད་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གཞུང་གི་2020་ཐམ་པའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་འདིའི་ནང་ལ། བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་དང་འབྲེལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་ནས་བོད་མི་ཡོངས་ལ་དོན་དམ་གྱི་རང་སྲིད་རང་སྐྱོང་གི་ཐོབ་ཐང་རྩོད་སྒྲུབ་གནང་རྒྱུ་དང་། དམངས་གཙོའི་ལམ་ལུགས་ལྡན་པའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་སྒྲིག་འཛུགས་ཤིག་གཏན་འབེབས་གནང་བ་འདི་ནི་འཛམ་གླིང་ཡོངས་ཁྱབ་ཏུ་གནས་པའི་བོད་མི་རྣམས་ཀྱི་ཐུན་མོང་མངོན་འདོད་མཚོན་པའི་སྒྲིག་འཛུགས་ཤིག་ལ་ངོས་འཛིན་དང་། སྲིད་སྐྱོང་ནི་དེའི་འགོ་ཁྲིད་ཡིན་པར་ངོས་འཛིན་དགོས་པ་སོགས་ཀྱི་གནད་དོན་གསར་པ་ཁག་ཅིག་ཁ་སྣོན་གནང་ཡོད་པ་རེད། མཐའ་དོན་དུ་2020་ཐམ་པའི་ཨ་མི་རི་ཀའི་གཞུང་གི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཞི་གཏན་འབེབས་ཡོང་རྒྱུར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་དབུ་ཁྲིད་ཀྱི་འོག་ལ་བོད་མིའི་སྒྲིག་འཛུགས་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་གནས་སྡོད་བོད་མི་ཡོངས་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་རྒྱབ་སྐྱོར་ཐོབ་རྒྱུར་འབད་བརྩོན་རྒྱུན་སྲིང་གནང་བའི་གྲུབ་འབྲས་ཤིག་ཡིན་པར་བོད་མི་ཡོངས་ཀྱིས་དགའ་ཚོར་ཆེན་པོ་བྱེད་ཀྱི་ཡོད་པ་རེད།